ཐོག་ཆེན་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། ཨ་ནི་གུས་པ་རྣམ་པ་ཏཱ་ར་ངོས་ནས་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་གུས་པས་ད་ང་རང་ཚོ་སྐྱེས་པ་དཀའ་ངལ་འཕྲད་མཁན་ཨ་ནི་ནད་པ་ཚོ་ལ་སྐད་ཆ་ཚིག་ཁ་ཤས་ཞུ་ཡ་ཡིན། ཅིག་ནད་པ་ལ་དངོས་སུ་ཕན་པའི་བརྙན་ཐུང་དང་སྦྲགས་ནས་ཨ་ནི་རྣམ་པ་ཚོས་འདི་ལ་གཞིགས་པའི་ཨ་ནི་ཅིག་དཀའ་ངལ་ཡོད་མཁན་སུ་འདྲ་ཞིག་ཡིན་ནའི་རེད། ཏཱ་ར་གསོ་རིག་སྨན་ཁང་ཧ་མ་གོ་མཁན་ཡིན་པ་ཡིན་ན་རྣམ་པ་ཚོས་ཡིན་གཅིག་མིན་གཅིག་ངོ་སྤྲོད་ཞིག་གནང་རོགས་གནང་ར། ངའི་ངོས་ནས་ནད་པ་འདི་ལ་གང་ཐུབ་ཐུབ་ཕན་ཐོགས་བྱེད་ཡག་གི་འདོད་པ་ཡོད་ར། ཨ་ནི་ནད་པ་མང་པོ་ཅིག་དཀའ་ངལ་ག་ད་ཏཱ་ར་གསོ་རིག་སྨན་ཁང་ཧ་མ་གོ་བ་བྱས། ཨ་ནི་རྒྱ་གར་སྨན་ཁང་འགྲོ་ནས་འགྲོ་སོང་མང་པོ་འཕྲོག་ཡག་སྡུག་བསྔལ་མང་པོ་མྱང་ཡག་འོ་དེ་འདྲའི་གི་དཀའ་ངལ་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ལ་དཀའ་ངལ་དང་གྱོང་མང་པོ་ཞིག་རག་གི་འདུག་ཨ་ནི་གཅིག་ནས་ང་རང་ཚོ་བོད་སྨན་འདི་ལས་མི་མང་པོ་ཡིད་ཆེས་བརླག་འགྲོ་གི་འདུག་དེ་འདྲ་སོང་ཙང་ད་ངའི་གི་དམིགས་ཡུལ་གཙོ་དེ་ག་རེ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ཏཱ་ར་གསོ་རིག་སྨན་ཁང་ཧ་མ་གོ་མཁན་ཚོ་ལ་ཧ་གོ་ཐུབ་ཡག་གི་འབད་བརྩོན་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་ལ་ད་ཕྱི་ལུགས་ཀྱི་སྨན་པའི་མགོ་སྐོར་བཏང་ནས་ཨ་ནི་ན་ཚ་ཅིག་མགོ་མ་ཚོས་པ་ལ་ཧ་མ་གོ་བ་ལ་ཨ་ནི་ཅིག་མང་པོ་བཤད་བསྡད་ཡག་ཨ་ནི་སྨན་འདྲ་སྨན་འདྲ་སྤྲད་ནས་གང་ལྟར་དངུལ་མང་པོ་ཞེ་པོ་ཅིག་འཕྲོག་བསྡད་ཀྱི་ཡོད་རེད། གང་ལྟར་ཕྱི་ལུགས་སྨན་ཁང་ཅིག་ལ་འགྲོ་སོང་ན་ཉུང་མཐའ་ལ་ཕལ་ཆེར་ཁྲི་གཅིག་ཁྲི་གཉིས་འགྲོ་གི་ཡོད་རེད། ད་དེ་འདྲ་ཏཱ་ར་གསོ་རིག་སྨན་ཁང་ལྟ་བུ་ཞིག་སླེབས་པ་ཡིན་ན། ད་ཅིག་ད་ལྟ་དེ་རིང་གི་ནད་པ་སྐུ་ཞབས་བདག་མེད་ལགས་ལྟ་བུ་ཡིན་པ་ཡིན་ན། སྒོར་མོ་ཕལ་ཆེར་500་600་གི་ན་ཚ་བརྒྱ་ཆ་80་90་སི་སང་སང་ཆགས་ཡོད། ད་རྣམ་པ་ཚོ་བརྙན་ཐུང་ནང་ནས་གཟིགས་འདུག་རེད་བ། ཚར་དང་པོ་ཁོ་རང་ད་དེ་ཚར་དང་པོ་ཁོ་རང་ལ་དེ་རེད། དེ་འདྲ་སོང་ཙང་ད་ཅིག་སོ་སོ་གི་བོད་པའི་སྤྱི་ཚོགས་ནང་ལ་ཡོད་པའི་ཨ་ནི་ཅིག་གནས་ལུགས་ན་ཚ་གི་གནས་སྟངས་རྟོགས་ཐུབ་མཁན་དང་ན་ཚ་ལ་སྨན་བཅོས་བྱེད་ཐུབ་མཁན་དེ་ཚོའི་རྩ་ལ་ང་ཚོ་བོད་པ་ཚོ་གི་འགན་ཅིག་འཁྱེར་ནས་བྱེད་དགོས་ཀྱི་འདུག་བསམ་བསམ་གི་སེམས་ཚོར་ཅིག་སླེབས་ཀྱི་འདུག་ཨ་ནི་འདི་གི་ཅིག་ཕན་སོང་ན་ཨོ་བོད་སྨན་གྱི་ཡག་པོ་ཕན་གྱི་འདུག་ཟེར་ཡག་གི་དེ་ཅིག་སླེབས་ཀྱི་འདུག་ཨ་ནི་ང་ཚོ་གི་དམིགས་བསལ་གྱི་ང་རང་ཚོ་གི་བོད་སྨན་གྱི་རིག་གཞུང་འདི་ལ་ཞེ་དྲག་གི་ཡིད་ཆེས་དང་ཆ་འཇོག་ཞིག་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་འོ་དེ་རེད། དེ་ཚོ་རྣམ་པ་ཚོ་གཟིགས་དང་། ད་ལྟ་སྐུ་ཞབས་ཁོང་ད་རང་རང་ཕེབས་པ་རེད། ཁ་སང་ཉི་མ་གསུམ་བཞི་གོང་ལ་ཅ་ལག་ལྗིད་པོ་ལྗིད་པོ་བཀྱག་ཨ་ནི་གཟུགས་པོ་འཁྱག་ཨ་ནི་སྐེད་པ་གི་དམིགས་བསལ་གྱི་སྒལ་ཚིགས་ཀྱི་ཚིགས་པ་དགུ་པ་བཅུ་པ་དེ་ཚོ་ཏོག་ཙམ་ཕར་ཚུར་འཁྲུག་འདུག་དེ་སོང་ཙང་ད་རུས་སྒྲིག་རུས་པ་འདི་ཕར་སྒྲིག་དགོས་པ་རེད། རྩ་འདི་བསྲང་དགོས་པ་རེད། འདི་ད་ངས་ད་ལྟ་དེ་ལ་དེ་རིང་རང་ཞུས་པ་རེད། རྣམ་པ་ཚོ་གཟིགས་དང་། བརྙན་ཐུང་འདི་རེད། དང་པོ་སྐུ་ཞབས་གོམ་པ་རྒྱག་དུས་ཀྱི་སྐུ་ཞབས་ཀྱི་གཟུགས་པོའི་རྣམ་པ་དང་གཅིག་གཟིགས་དང་། རྣམ་པ་ཚོ་ར་སྐུ་ཞབས་ཀྱི་ཕྱག་དང་འགུལ་སྐྱོད་རྒྱག་སྟངས་དང་གཅིག་གཟིགས་དང་། ག་འདྲས་ཤིག་འདུག་ན་ཚ་སྐྱོ་ཡིན་པ་ཡིན་ན་མི་དེ་ཧ་གོ་གི་རེད། སྐུ་ཞབས་མར་གཟིམ་དུས་ག་འདྲས་གཟིམ་གི་རེད་གཅིག་གཟིགས་དང་། ད་ངས་སྐར་མ་5་ནང་ལོགས་ལ་སྐུ་ཞབས་ལ་ཨ་ནི་དམིགས་བསལ་གྱི་ད་བོད་སྨན་གྱི་ལུགས་འམ་གང་ལྟར་སྨན་བཅོས་ཀྱི་འགྲོ་ལུགས་ལུས་པོའི་གནས་ལུགས་དང་མཐུན་པའི་སྒང་ནས་སྨན་བཅོས་དེ་བྱས་ཡོང་དུས་ཙ་ནས་ད་སྐར་མ་5་གཞུག་ལ་སྐུ་ཞབས་གོམ་པ་ག་འདྲས་སྐྱོན་གྱི་འདུག་ད་ཕྱིན་དེ་འདྲས་སྐྱོན་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་གོམ་པ་ག་འདྲས་སྐྱོན་གྱི་འདུག་སྐུ་ཞབས་རང་གི་ཞལ་ནས་ག་རེ་གསུངས་ཏེ་ཞེ་པོ་ཡག་པོ་ཆགས་ཤག་གསུང་གི་འདུག་འདི་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པ་ཚང་མས་ཨ་ནི་ན་ཚ་དམིགས་བསལ་གྱི་སྐེད་པ་འཆུས་པ། དཔུང་པ་འཆུས་པ། མཇིང་པ་འཆུས་པ། པུས་མོ་དཀའ་ངལ་ཡོད་པ་ལ་སོགས་པ་དེ་ཚོའི་སྒང་ལ་ད་ཏཱ་ར་གསོ་རིག་སྨན་ཁང་གི་སྨན་པ་ཏཱ་ར་ངོས་ནས་གུས་པའི་ངོས་ནས་ད་བརྒྱ་ཆ་100་ནས་བརྒྱ་ཆ་98་དང་99་ལ་ཕན་ཐོགས་ཀྱི་འདུག་ཁ་སང་རང་རྒྱ་གར་རྨོ་ལགས་ཤིག་སླེབས་རེད། ངས་འདི་ངོ་དེབ་ནང་ལ་བཞག་ཡོད། རྨོ་ལགས་མོ་རང་ཟླ་བ་8་9་ཞིག་འགྲོ་ཤག་པུས་མོ་གཅིག་ན་ནས་ཞེ་པོ་ཅིག་གང་པུས་མོ་དེ་དཔྱི་མིག་ནས་དཀའ་ངལ་འཕྲད་འདུག་སྐེད་པ་ནས་དཀའ་ངལ་འཕྲད། འོ་དེ་སོང་ཙང་ངས་འདི་ལ་བརྒྱུད་ནས་རྨོ་མོ་དགའ་ཐག་དགུ་ཐག་ཆོད་སོང་། ངའི་རྐང་པ་ལ་ཕྱག་འཚལ། དེ་འདྲ་སོང་ཙང་ང་རང་ཚོ་བོད་པ་ཚོ་གི་དེ་ནས་ཀླད་པ་བུ་སུ་དོག་པོ་བསམ་བློ་བུ་སུ་དོག་པོ་དེ་མ་བཏང་བྱས་མི་གཅིག་གི་དཀའ་ངལ་སེལ་ཡག་དང་མི་གཅིག་གི་སྡུག་བསྔལ་སེལ་ཡག་དང་བོད་ཀྱི་གསོ་བ་རིག་པ་འདི་ལ་ཡིད་ཆེས་དང་མཚན་མཐོང་ཡོང་ཡག་གི་ཆེད་དུ་ཨ་ནི་གུས་པ་ངོ་སྤྲོད་གནང་རོགས་གནང་། རེད་པ། འོ་དེ་རེད་ཞུ་འདོད་བྱུང་སོང་། རྣམ་པ་ཚོ་གཟིགས་དང་། འོ་དེ་འདྲ་རེད། ད་དེའི་རིགས་འདི་ལ་ཕྱི་ལུགས་སྨན་ཁང་བཏང་ན་གཤག་བཅོས་བྱེད་དགོས་འདུག་གཉིས་བྱེད་དགོས་འདུག་གསུམ་བྱེད་དགོས་འདུག་ཕལ་ཆེར་ཉུང་མཐའ་ལ་ཁྲི་གསུམ་བཞི་ཞིག་འཕྲོག་གི་རེད། ད་འདི་ལ་སྒོར་མོ་1000་ཅིག་འགྲོ་ཡོད་མ་རེད། སྒོར་མོ་500་ཙམ་འགྲོ་ཡོད་དྲང་ལས་ན། དེ་ཡང་ཐེངས་མ་གཅིག་མོ་ཊ་ནང་ལ་འགྲོ་དགོས་ཡ་མ་ཨ་ལ་མོ་ཊ་རང་ལ་ཡ་མ་གང་5000་ཙམ་ཞིག་འགྲོ་གི་རེད་པ། འོ་དེ་འདྲ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་ཨ་ནི་ཅིག་སོ་སོའི་བོད་པའི་གསོ་བ་རིག་པ་ལ་རྒྱབ་སྐྱོར་གནང་རོགས་གནང་། འོ་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ཚོ་འདི་གང་མང་མང་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་། སབ་སི་ཀ་རེབ་གནང་རོགས་གནང་། མཆན་སྐྱོན་རོགས་གནང་། རྣམ་པ་ཚོ་དགོངས་ཚུལ་ག་རེ་ཡོད་པ་ཡིན་ནའི་ཐུགས་རྗེ་ཆེ། So student, now I give very example. Student, I often to telling student who ད་ཡིན་ནའི་ཚོ་ཉན་ཤག་ཤོག What is it? participate in classroom. ཨོ་ཧོ། I think ཁག་པོ་ཞིག་འདུག་ཨ། Certainly ཁོ་ལ་ཉེ་བ་རེད། ཨོ་གན་རྐྱལ་ལ་ཉན་ཤག་ཞུ། Teacher ད་དཔེ་དེ་ལར་རྒན་ལར་རྒན་ཆགས་འདུག་to teach subject with smile, with human feeling. ཉན་ཐུབ་མི་འདུག་ཉན་ཐུབ་མ་ནམ་སང་། ད་ཡར་ཕེབས་ཤོག་So, Your Holiness, I would like to ask the last question. ད་ག་འདྲ་རེད་ད་ལྟ། འདི་ཡག་པོ་འདྲ་ཆགས་ས་བྱེད་ད། ད་ཅི་དང་པོའི་ཁམས་དེ་ད་ལྟ་བྱས་ན། དཔེ་ཡག་པོ་ཆགས་རེད། Do you consider any parts of